རྣམ་པ་ཚོ་ཁམས་བཟང་། འདི་VOA་ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ཡིན། ང་དྲ་སྣང་གི་བོད་ཀྱི་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན་ལ། ལེ་ཚན་མུ་མཐུད་དུ་རང་ཁྱིམ་ནས་གཙོ་སྐྱོང་ཞུ་བཞིན་ཡོད། ང་ཚོ་བོད་མི་ཚོར་མཚོན་ན་ས་ཆ་ཐག་རིང་ཐུང་གང་ལ་སོང་ན་ཡང་ཞལ་འདོན་གྱི་དེབ་ཆེ་ཆུང་གང་རུང་རེ་འཁྱེར་སྲོལ་ཡོད་པ་ནང་བཞིན། དེ་རིང་ང་ཚོས་ཞལ་འདོན་གྱི་དེབ་རྣམས་ཕྱོགས་བསྒྲིགས་བྱས་ཡོད་སའི་ཁ་པར་གྱི་སྐོར་ཆས་གསར་བ་ཞིག་ངོ་སྤྲོད་ཞུ་གི་ཡིན། མ་འོངས་པ་ཁྱེད་རང་ས་གནས་གང་དུ་ཕེབས་ན་ཡང་ཞལ་འདོན་གྱི་དེབ་མཐུག་པོ་དེ་འདྲ་འཁྱེར་མ་དགོས་པ་བྱས། ཁ་པར་གྱི་ནང་ནས་ཞལ་འདོན་གྱི་དེབ་རྣམས་གཟིགས་ཐུབ་པ་གི་རེ་བ་ཡོད། རྣམ་པ་ཚོས་Android་ཁ་པར་སྐོར་ཆས་ཉོ་ས་Google Play་གི་ནང་དུ་Tibetan Prayer་ཞེས་བྲིས་ན་རིན་པ་མི་དགོས་པའི་ཐོག་ནས་ཕབ་ལེན་བྱེད་ཐུབ་ཀྱི་འདུག་ཡང་ཀུ་ཤུ་ཁ་པར་གྱི་App Store་གི་ནང་ནས་Tibetan Prayer་ཞེས་ཕབ་ལེན་བྱེད་དགོས་ན་ཨ་སྒོར་4་ཙམ་སྤྲད་ནས་ཕབ་ལེན་བྱ་དགོས་ཀྱི་འདུག་གང་ལྟར་ཕབ་ལེན་བྱས་ཚར་བའི་རྗེས་སུ་དེའི་ནང་དུ་སྒྲོལ་མ་དང་སྐྱབས་འགྲོ་གཙོ་བྱས་པའི་བོད་པའི་སློབ་གྲྭ་ཁག་གི་ཞལ་འདོན་དང་ཤེས་རབ་སྙིང་པོ། ཕག་གཏོད་ལ་སོགས་པའི་རྒྱུན་སྤྱོད་ཞལ་འདོན་གྱི་དེབ་རྣམས་གློག་རྡུལ་འཕྲུལ་དེབ་ཀྱི་རྣམ་པས་གཟིགས་ཐུབ་ཀྱི་འདུག་དེ་བཞིན་ཡོན་ཆབ་འབུལ་སྟངས་དང་མ་ཎིའི་ཕན་ཡོན། མཎྜལ་འབུལ་སྟངས་ལ་སོགས་པའི་དེབ་རྣམས་ཀྱང་ཡར་འཇུག་བྱས་འདུག་བོད་ཕྱི་ནང་གཉིས་ཀྱི་རྩོམ་རིག་དང་ཟིན་ཐོ། བསྒྱུར་རྩོམ་ལ་སོགས་པ་འགྲེམས་སྤེལ་བྱེད་ས། བསྒྱུར་རྩོམ་གྱི་གློག་རྡུལ་འཕྲུལ་དེབ་ཕབ་ལེན་བྱེད་ཐུབ་སའི་མི་སྒེར་པའི་རྩོམ་རིག་དྲ་ཚིགས་ན་བུན་སྐྱ་བོ་ཅེས་པ་ཞིག་ཡོད་པ་ངོ་སྤྲོད་ཞུ་གི་ཡིན། ན་བུན་སྐྱ་བོ་ཞེས་པའི་དྲ་ཚིགས་འདིའི་ནང་སྙན་རྩོམ་དང་འབོལ་རྩོམ། ལོ་རྒྱུས། སྒྲུང་རྩོམ། ཟིན་ཐོ་བཅས་ཀྱི་སྡེ་ཚན་ཡོད་པ་ལས། འདིའི་ནང་སྙན་ངག་དང་སྒྲུང་རྩོམ། ལྟ་གྲུབ་ལ་སོགས་པ་བོད་ཡིག་ནང་བསྒྱུར་ཡོད་པའི་བསྒྱུར་རྩོམ་མང་པོ་བཅུག་འདུག་གཞན་ཡང་ན་བུན་གྱི་བསྒྱུར་རྩོམ་གཅེས་བསྡུས་ཏེ་འཛམ་གླིང་སྙན་རྩོམ་གྲགས་ཅན་བདམས་བསྒྱུར་ཞེས་པའི་གློག་རྡུལ་འཕྲུལ་དེབ་ཅིག་ཀྱང་བླུ་ཉོ་བྱེད་ཐུབ་ཀྱི་འདུག་གཟའ་འཁོར་འདིའི་ནང་ལ་YouTube་བརྒྱུད་ལམ་གྱི་བརྙན་པར་ཟིན་ཐོ་བ་སྐད་གྲགས་ཅན་གསུམ་གྱིས་ཁོ་ཚོ་ལ་རྒྱ་ནག་གཞུང་གི་ལྟ་བ་དྲིལ་བསྒྲགས་བྱས་པ་ཡིན་ན་གླ་ཆ་སྤྲོད་ཆོག་ཅེས་པའི་རྒྱ་ནག་གཞུང་འབྲེལ་གྱི་ཡི་གེ་འབྱོར་ཡོད་པ་ཕྱིར་བསྒྲགས་དང་བདེན་དཔང་བྱས་སོང་། འདི་ནི་རྒྱ་ནག་གཞུང་གིས་ཕྱི་རྒྱལ་བ་བེད་སྤྱོད་བཏང་ནས་རྒྱལ་སྤྱིའི་ནང་ལ་རྒྱ་ནག་གི་ལྟ་བ་དྲིལ་བསྒྲགས་བྱེད་བཞིན་པ་དང་། དམིགས་བསལ་གྱིས་རྒྱལ་སྤྱིའི་ནང་ལ་རྒྱ་ནག་གཞུང་གིས་དྲ་དམག་བསྡུ་བཞིན་པ་གསལ་སྟོན་བྱས་པ་ཞིག་ཡིན་པ་བཤད་ཀྱི་འདུག I have proof right here that British and American citizens are being paid and co-opted by the Chinese government to do propaganda. In fact, China even tried to pay me to put out misinformation and propaganda, which I have proof of too. You wouldn't believe this, but we ended up getting some emails sent to us from agents working on behalf of the Chinese government. And the first one's kind of interesting. It comes from a guy named Joey. Everyone, the email that I hold in my hand will single-handedly change everything that you know about China's government and how foreigners legally work in the People's Republic of China. ཨ་ཧྥེ་རི་ཀ་ནས་ཡིན་པ་ཨ་རིའི་ནང་གནས་སྡོད་བྱེད་མཁན་སི་པན་ཁྲི་ཛ་དང་། ཨ་མེ་རི་ཀ་བ་ཡིན་པ་ལོ་ཝེ་88། གཞན་ཡང་ཁེ་ན་ཌར་གནས་སྡོད་ཨ་རི་བ་ཁྲོ་སི་ཇན་སན་བཅས། ཁོ་ཚོའི་བརྙན་པར་ལ་ལྟ་མཁན་མི་གྲངས་སྟོང་ཕྲག་མང་པོ་བརྒལ་གྱི་ཡོད་པ་རེད། རྒྱ་ནག་གཞུང་གིས་བཟོས་པའི་ཏོག་དབྱིབས་ནད་ཡམས་ཀྱི་འབྱུང་ཁུངས་སྐོར་གྱི་བརྙན་པར་བརྒྱུད་འགྲེམས་བྱེད་རྒྱུ་དང་། རྒྱ་ནག་གཞུང་གིས་བཟོས་པའི་བརྙན་པར་དང་ཡང་ན་གནས་ཚུལ་གང་རུང་ཞིག་ཐེངས་གཅིག་ལ་བརྒྱུད་འགྲེམས་བྱས་པ་ཡིན་ན་ཨ་སྒོར་2000་སྤྲོད་རྒྱུ་ལ་སོགས་པའི་ཡི་གེ་འབྱོར་ཡོད་འདུག་ཁོ་ཚོས་རྒྱ་ནག་གཞུང་གཉེར་གསར་ཁང་དང་འབྲེལ་བའི་མི་ཞིག་གིས་གློག་འཕྲིན་འབྱོར་བའི་ཐོ་གཞུང་དུ། ཁོ་ཚོ་གསུམ་ཁོ་ན་མ་ཡིན་པར་མི་གྲངས་བརྒྱ་ཕྲག་མང་པོ་ལ་ཡི་གེ་དེ་མཚུངས་བསྐུར་ཡོད་པ་གསལ་སྟོན་བྱས་འདུག་དོ་སྣང་ཅན་ཚོས་YouTube་བརྒྱུད་ལམ་ནས་ཟིན་ཐོ་བ་འདི་ཚོའི་འགྲེལ་བཤད་དང་བདེན་པ་ཆ་ཚང་ལ་གསན་གཟིགས་གནང་ཐུབ་ཀྱི་འདུག་རྒྱ་ནག་གཞུང་གིས་ཕྱིའི་རྒྱལ་ཁབ་ཁག་ཏུ་ཡོད་པའི་དྲ་ལམ་གྱི་བརྙན་པར་ཟིན་ཐོ་བ་ཚོ་ལ་དངུལ་གྱི་འགྲོ་གྲོན་བཏང་ནས་བསླུ་འགུག་བྱེད་བཞིན་པ་ཁོ་ན་མ་ཡིན་པར། ཕྱི་རྒྱལ་བ་མང་པོ་ཅིག་རྒྱ་ནག་ནང་ཁྲིད་ཡོང་ནས་རྒྱ་ནག་རྒྱལ་ཡོངས་དང་ལྷག་པར་དུ་བོད་དང་ཤར་ཏུར་ཀི་སི་ཐན་ལ་སོགས་པའི་ནང་དུ་རྒྱ་ནག་གཞུང་གི་ལྟ་བ་དང་མཐུན་པ་གི་གནས་ཚུལ་ཕྱིར་བསྒྲགས་བྱེད་དུ་འཇུག་བཞིན་པ་གི་སྐོར་ནས། བོད་གནས་ཉམས་ཞིབ་པ་སངས་རྒྱས་སྐྱབས་ལགས་ཀྱིས་གཟའ་འཁོར་འདིའི་ནང་ལ་གནས་ཚུལ་ཞིག་སྤེལ་སོང་། དྲ་སྣང་གི་བོད་ཀྱིས་སངས་རྒྱས་སྐྱབས་ལགས་ལ་གནད་དོན་འདིའི་སྐོར་ནས་མི་མང་ལ་ངོ་སྤྲོད་གནང་རོགས་ཞུས་ཡོད། རྒྱ་ནག་གཞུང་དང་རྒྱ་ནག་མི་མང་གིས་ཅིག་བཤད་ཡོང་ན་ཡིད་ཆེས་མ་བྱེད་ཡ་དེ་དང་འཛམ་བུ་གླིང་ནས་ཡིད་ཆེས་བྱེད་ཡ་གི་གནས་ཚུལ་དེ་ཧ་ཅང་གི་ཞན་པོ་ཡིན་དུས་སྒང་ལ། ད་ལྟ་ད་ཕྱི་རྒྱལ་གི་མི་མང་པོ་ཅིག་ག་རེ་ཟེར་དགོས་རེད། བེད་སྤྱོད་བྱས་ནས་ཨ་ནི་ད་དྲིལ་བསྒྲགས་བྱེད་མཁན་ཅིག་ཡོད་ཡ་དེ་གསལ་བོ་འདྲ་བོ་ཅིག་རེད། དེ་ཡིན་དུས་སྒང་ལ་དེ་ཚོ་ཡང་ཅིག་མི་སྒེར་གི་ད་ག་རེ་ཟེར་དགོས་རེད། སྤྱི་ཚོགས་བརྒྱུད་ལམ་སྒང་ནས་ཨ་ནི་སྤེལ་གི་ཡོད་ཡ་རྣམ་པ་སྟོན་ནས། ད་དཔེར་ན་རྒྱལ་ཁབ་འདྲ་མི་འདྲ་གི་ཨི་ཊ་ལི། ར་ཤི་ཡ། སི་པན་ལ་སོགས་པ་གི་ཨ་ནི་མི་དེ་འདྲ་ད་ཆེད་དུ་མངགས་ནས་དེ་འདྲ་གཏོང་གི་ཁྱབ་བསྒྲགས་བྱེད་ཀྱི་ཡོད་ཡ་དེ་གསལ་བོ་རེད། ད་ལྷ་ས་གཏོང་རྒྱུ་ད་ལྟ་ད་ཨི་ཊ་ལི་གི་བུ་མོ་དེ་ལྟ་བུ་མཚོན་ན་ཁོ་ལྷ་ས་འགྲོ་ཐུབ་ཡ། ད་སྤྱིར་བཏང་ལྷ་ས་ལ་དམ་དྲག་ཤུགས་ཆེན་པོ་རེད། བོད་ལ་འགྲོ་ཡ་དམ་དྲག་ཆེན་པོ་རེད། ཕྱི་རྒྱལ་འགྲོ་ཡ། དེ་ནས་ཐར་ཡ་ཡིན་ན་ཁོ་རང་གིས་ད་ལྟ་བརྙན་བཟོ་རྒྱུ་དེ་ཚོའི་ནང་ལོགས་ལ་སློབ་གྲྭ་ནང་ལོགས་ལ་འགྲོ། སློབ་གྲྭ་ནང་ལོགས་ཀྱི་འཚོ་བ་དེ་ཚོ་ཚང་མ་པར་རྒྱག་ཨ་ནི་སློབ་གྲྭ་གི་གཞུང་འབྲེལ་གྱི་གོ་སྒྲིག་བྱས་ཡོད་ཡ་ཚང་མ་གོ་སྒྲིག་བྱས་ཡོད་ཡ་དེ་ད་གསལ་བོ་འདྲ་བོ་ཅིག་རེད། དེ་འདི་སྒང་ལ་ད་འདི་གོང་གི་ད་ཞི་ཅིན་ཕིང་གིས་རྒྱ་ནག་གི་སྣང་བརྙན་གསར་བ་དང་རྒྱ་ནག་གི་སྐད་ཆ་གི་བདག་དབང་དེ་ལེན་དགོས་ཟེར་ཡ་གི་དེའི་གི་སྲིད་ཇུས་འོག་ནས་བྱུང་རྒྱུ་ཅིག་ཡིན་པ་གསལ་བོ་རེད། ད་འདི་ཚོ་ལ་ཅིག་བོད་ཡིན་ན་བོད་ལྷ་ས་གཅིག་པོ་མ་ཡིན་པ་ཅིག་བོད་གི་ས་ཆ་མང་པོ་ལ་བཏང་ཡོད་ཡ། ད་དཔེར་ན་བླ་བྲང་ལ་སོགས་པ་ཅིག་དེ་ཚོ་རྒྱ་ནག་གཞུང་གི་ད་བྱེད་ཚད་དེ་དྲིལ་བསྒྲགས་བྱེད་ཀྱི་ཡོད་ཡ་དེ་གསལ་བོ་འདྲ་བོ་ཅིག་རེད། ཨ་ནི་ད་ས་ཆ་ཚང་མ་ལ་བཏང་ནས་ཨ་ནི་ད་སྣང་བརྙན་གསར་བ་ཅིག་བཟོ་གི་ཡོད་ཡ། སྣང་བརྙན་དེ་ཡང་རྒྱ་ནག་གི་མི་དང་རྒྱ་ནག་གཞུང་མ་ཡིན་པའི་ཅིག་ཨ་ནི་ཕྱི་རྒྱལ་གྱི་མི་སྣ་བེད་སྤྱོད་བྱས་ནས་ཨ་ནི་ཁོ་རང་ཚོ་ལ་ད་བྱེད་ཀྱི་འཇུག་གི་ཡོད་ཡ་དེ་གསལ་བོ་འདྲ་བོ་ཅིག་རེད། དེ་འདི་སྒང་ལ་ད་འདི་ཚོ་བརྒྱུད་ནས་ ཨ་ནི་ཡང་དྲིལ་བསྒྲགས་གསར་བ་ཅིག་གི་ལས་འགུལ་སྤེལ་གི་ཡོད་དེ་གསལ་བོ་འདྲ་བོ་ཅིག་རེད་ལ། དེ་ནས་ཡང་ང་ཚོ་བརྙན་པར་ལ་ལྟ་བའི་དུས་ཚོད་དེ་ལ་སླེབས་སོང་། ཕལ་ཆེར་བོད་མི་མང་པོ་ཅིག་གིས་དོ་སྣང་བྱུང་ཡོད་ཤག་རེད། གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་ལྷ་བྱ་ལྷག་དཀར་གྱི་ཉིན་མོ་ལ་དུས་རྒྱུན་དུ་བོད་གཞས་བཏང་ནས་ལྷག་དཀར་སྲུང་བརྩི་བྱེད་མཁན་དབྱིན་ཇིའི་ལུང་པ་ནས་སྐྱེས་ཤིང་འཚར་བའི་བུ་མོ་སྤུན་གཉིས་ཆོས་དབྱིངས་དང་ཆོས་སྐྱིད་གཉིས་ཀྱིས་ད་ལྟ་ཕ་ཡུལ་བོད་ཅེས་པའི་གཞས་གསར་བ་ཞིག་ཐོན་ཡོད་པ་འདི་ལ་དེ་རིང་ང་ཚོས་མཉམ་དུ་ཉན། ང་གཅེན་གཅུང་གཉིས་ཀྱི་ཕ་མེས་ཡིན། བོད་ཁ་བ་ཅན་གྱི་ཞིང་ཁམས་ཡིན། བོད་གནས་ས་ཅི་ཡུལ་ཡིན་ན་ཡང་། སེམས་འཁོར་ས་གངས་ཅན་བོད་ཡུལ་ཡིན། ཕྱི་མི་ཡུལ་ལུང་པ་སྐྱེས་ན་ཡང་། དྲིན་ཕ་མའི་ལམ་སྟོན་སློབ་གྲྭ་ཆེན། བོད་རང་གི་སློབ་གསོ་སྐད་ཡིག་དང་། ཆོས་རིག་གཞུང་སྦྱོང་བརྩོན་བྱེད་བཞིན་ཡོད། ཆོས་རིག་གཞུང་སྦྱོང་བརྩོན་བྱེད་བཞིན་ཡོད། ཐེངས་འདིའི་དྲ་སྣང་གི་བོད་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། ལེ་ཚན་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ་ཞུ་རྒྱུ་དང་། ང་ཚོ་ལེ་ཚན་རྗེས་མར་བསྐྱར་དུ་མཇལ་ཡོང་།